དཔེར་ན་ད་དེ་ད་གཏོར་ཡིག་འདི་རྣམ་སྣང་མངོན་བྱང་དེ་ནང་ལ་བསྟན་པ་ལྷ་ཚོགས་མང་པོ་འདུག་ག། དེ་ཚོའི་གྲས་དེ་གང་ཟག་རྒྱུད་ཐ་དད་པ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། གཙོ་བོ་ཡེ་ཤེས་ཀྱི་རོལ་པ། དེ་འདྲ་ཅིག་དེ་ཡང་ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ད་དེ་འདྲས་ཀྱི་རྣམ་དག་དག་ཆ་རྣམ་དག་གི་ཆ་ནས་བཤད་ཡོང་གི་འདུག། ད་བྱིན་རླབས་ཟེར་ཡག་གི་ཚིག་གཉིས་པོ་དེ་ཨ་ནི་ཕ་དོན་དག་དེ་བྱིན་ཞེས་པ་དེ་གཟི་བྱིན། རླབས་ཞེས་པ་དེ་བསྒྱུར་བའི་དོན་རེད། དཔེར་ན་ཆུ་ཡི་རླབས་ཟེར་དུས་ཙ་ནས་ཁོ་འདུག་སེ་གཡོ་བསྡད་མཁན་ཅིག་གིས་བསྒྱུར་བསྡད་མཁན་ཅིག་ལ་རླབས་ཟེར་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་གཟི་བྱིན་ཟེར་ཡག་དེ་བྱིན་གྱིས་རློབ་པ་པོའི་ངོས་ནས་བསམ་བློ་བཏང་། བྱིན་གྱིས་རློབ་པ་པོའི་ད་གང་ལྟར་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པའི་ད་རེད་པ། དཔེར་ན་བདེ་གཤེགས་པ་སྐུ་གསུང་ཐུགས་ཀྱི་ད་ག་སོ་སྐུ་གསུང་ཐུགས་ཀྱི་ད་པའི་ཆ་ཐམས་ཅད་ལོ། ཚོགས་གཉིས་བསགས་པའི་འབྲས་བུ་རེད་པ། ཚོགས་གཉིས་བསགས་ཡག་དེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་གཞན་ཕན་སྒྲུབ་དགོངས་པའི་ཐོག་ནས་ཨེ་ནི། སྟོང་ཉིད་ཀྱི་ལྟ་བ་དང་ཞི་ལྷག་ཟུང་འབྲེལ་གྱི་ལྟ་བ་སྒོམ། ཨེ་ནི་གཞན་ཡང་ཅིག་ཕྱིན་དྲུག་གི་ཉམས་བཞེས་དེ་འདྲ་གནང་བའི་ད་འབྲས་བུ་ཡིན་པ་ཡིན་དུས་ཙང་ནས་དེ་ལ་ནུས་པ་ཅིག་འདུག་བ། ས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ཡ། ཨེ་ནི། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་པ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། དད་པས་ཀུན་ནས་བསླངས་མེད་པ་བྱས། སེམས་འཁྲུགས་བསྡད་པའི་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ལ་ཡུད་ཙམ་མཐོང་བ་ཡིན་ནའི་ནུས་པ་ཞིག་རེད། ག་རེ་ཟེར་ལབ་ན། དེ་བཞིན་གཤེགས་པའི་གྲངས་མེད་གསུམ་གྱི་ཚོགས་བསགས་པའི་ནུས་པའི་ཐོག་ནས་ཡང་ཤར་བསྡད་པའི་སྐུ་ཞིག་ཡིན་དུས་ཙང་ནས་དེ་མཐོང་བ་ཙམ་གྱིས་ཁོ་དེ་ནུས་པ་འབྲེལ་བ་ཅིག་དགོས་ཡོད་རེད། ད་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་གང་ལྟར་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་ཟེར་དེ་གྲངས་མེད་གསུམ་གྱི་ཚོགས་བསགས་པའི་ད་ལག་རྗེས་ཀྱི་འབྲས་བུ་བྱས། ད་དེ་ལ་རང་གི་ངོས་ནས་དེ་ལ་མོས་པ་དང་། ཅིག་ཕ་གི་ཡིད་ཆེས་ཡོད་བསྡད་པ་ཅིག་བྱུང་ན་ཨེ་ད་ཐབས་ཤེས་ཀྱི་ད་ལམ་ཅིག་སོ་སོ་དགོས་རེད་པ་ད། གཙོ་ཆེ་ཤོས་ཡིན་ནི་བསླབ་པ་གསུམ་གྱི་ཉམས་ལེན། ཨེ་ནི་སྐབས་འདིར་ཐེག་ཆེན་དབང་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་བྱས་ནས་དགའ་རོགས་ཤིག་ཡོད་པ་ཡིན་ན། བྱིན་རླབས་འཇུག་ཡག་གི་ནུས་པ་འདི་ཨེ་ནི་བྱིན་རླབས་འཇུག་ཡག་གི་ཕ་གི་ཆ་རྐྱེན་རུ་ཁོ་སྨིན་ཡོང་གི་འདུག་བ། ད་དེ་འདྲ་ཅིག་གི་ས་ཐོག་ནས་ཨེ་ནི་ཨོཾ་གྱིས་སྐུ་མཚོན་པ་བྱས། ཨེ་ནི་སྐུ་ཡི་བྱིན་རླབས། ཨཱཿས་ངག་མཚོན་པ་བྱས། གསུང་གི་བྱིན་རླབས། ཧཱུྃ་གིས་ཐུགས་ཀྱི་བྱིན་རླབས། བྱས་ནས་ང་རང་ཚོའི་ལུས་ངག་ཡིད་གསུམ་པོ་དེ་རིམ་པས་ཀྱི་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་གསུམ་ལ་འགྱུར་ཡག་ཅིག་གི་རླབས་ཟེར་ཏེ་འགྱུར་བའི་དོན། བྱས་ཙང་གཟི་བྱིན་གྱི་མཐུ་ལ་བརྟེན་ནས་རང་གི་མ་དག་པའི་ལུས་ངག་ཡིད་གསུམ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཞན་དབང་དུ་གྱུར་བསྡད་མཁན་དེ་ཉིད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་ལས་གྲོལ་ཏེ་ཨེ་ནི་སྒྲིབ་གཉིས་མཐར་ཐུག་སྒྲིབ་གཉིས་ག་ཚོད་ད་ཅེས་ཟེར་བ་འདི་མ་རེད་དེ། སྒྲིབ་གཉིས་རྫོགས་པར་སྤངས་ནས་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་སྐུ་གསུམ་དུ་འགྲུབ་ཡག་ཟེར་ཏེ་བྱེད་དགོས། བྱིན་རླབས་ཞུ་ཡག་དེ་འདྲ་ཅིག་རེད།